བཀྲ་ཤིས་བདེ་ལེགས། ད་རེས་བརྙན་འདི་གི་ནང་ལ་ཡང་ང་ཚོ་ད་འཛིན་གྲྭ་ཆེས་ཉུང་འཛིན་གྲྭ་འཛིན་རིམ་དང་པོ་གཉིས་པ་གཉིས་ཀ་ཚར་བ་འཛིན་རིམ་གསུམ་པ་གི་གནས་ཚད་ཀྱི་དང་མཐུན་པའི་སྒྲུང་གི་མཚན་ཉིད་རྟགས་ཐེབས་ཀྱི་རེའུ་མིག་དེ་ལ་ང་ཚོ་ཅིག་ལྟ་ཤོག་ར། དེ་རིང་འདི་ལ་འདི་ག་ཟེར་གྱི་འདུག་ཨ་ནི་དེ་གི་ནང་ལོགས་ནས་ད་ང་ཚོ་རེ་རེ་བྱས་ནས་མར་སྡེ་ཚན་རེ་རེ་བྱས་ནས་ལྟ་ཤོག་ར་བ། ད་དང་པོ་གོ་སྒྲིག་གི་ནང་ལོགས་ལ་ཨ་ནི་ད་གལ་ཆེ་ཤོས་ཅིག་དང་པོ་དེ་ལ་སྒྲུང་དེའི་མིང་ལ་བརྟེན་ནས་ནང་དོན་གསལ་བོ་ཧ་གོ་ཐུབ་ཡ་དེ་འདྲ་ཅིག་བཟོ་དགོས་འདུག་ལབ་འདུག་དེ་ནས་ད་དོན་ཚན་གསུམ་པ་དེ་དོན་ཚན་གཉིས་པ་དེ་ཡང་གལ་ཆེན་པོ་ཅིག་རེད་ཤག་བྱིས་པའི་གི་སེམས་ཀྱི་ནང་ལོགས་ལ་གནོང་འགྱོད་བྱེད་དགོས་ཡ་དང་སེམས་ཤུགས་ཆག་དགོས་ཡ་གི་དེ་འདྲའི་གི་གནས་སྟངས་དེ་འདྲ་ཡང་འཁྲིད་ཉན་གི་མི་འདུག་སྒྲུང་གི་ནང་ལོགས་ལ། དེ་ནས་འཕྲོད་བསྟེན། དེ་ནས་ལུས་རྩལ། དེ་ནས་དུག་རིགས། དེ་ནས་ད་ཐ་མག་དང་ཆང་དེ་འདྲ་རིགས་རེད། དེ་ནས་འཁྲིག་སྤྱོད་སྐོར་ལ་ངོ་སྤྲོད་ཆུང་ཏིས་ཏིས་ཅིག་བྱེད་ཀྱི་འདུག་འཛིན་གྲྭ་གསུམ་པ་ལ་དེ་དམ་པ་ལོ་9། 8་9་ལ་སླེབས་ཚར་བ། དེ་ནས་དམིགས་ཡུལ་དང་ཚིག་དོན་གྱི་ཆ་ནས་སྐད་ཆ་བཤད་ཡོང་ན་ང་ཚོ་གི་གད་སྙིགས་བསྐྱར་སེལ་བྱེད་ཡ་ཅིག་དང་དེ་འདྲ་དང་། དེ་ནས་ཁོ་འདི་ལ་གལ་ཆེ་ཤོས་ཅིག་ག་རེ་ལབ་འདུག་ད་ལོ་12་ཀྱི་མན་གྱི་ཀློག་པ་པོ་ལ་མི་གསོད་པ་དང་ཁྲག་བཞུར་བ། དེ་འདྲས་ཀྱི་གནས་ཚུལ་སྒྲུང་གི་ནང་ལོགས་ལ་ཁྲིད་ཉན་གི་མ་རེད། དེ་ནས་ཁོར་ཡུག་སྲུང་སྐྱོབ་བྱེད་ཡ་དང་། དེ་ནས་ད་འབྱུང་བཞི་གི་འཇིགས་པ་ལས་སྐྱོབ་ཚུལ། དེ་ནས་ཁོར་ཡུག་སྲུང་སྐྱོབ། དེ་ནས་ད་ལྟ་གི་ང་ཚོ་ཁ་ལག་ཟས་བསྟེན་སྟངས། ཟས་བསྟེན་ཚུལ། ཟས་དང་སྤྱོད་ལམ་བསྟེན་ཚུལ་སྐོར་ལ་ངོ་སྤྲོད་བྱེད་དགོས་ཀྱི་འདུག་ལབ་ཀྱི་འདུག་སྒྲུང་གི་ནང་ལ་དེ་འདྲ་འདྲ་བོ་ཡོད་ན་ཡག་པོ་ཡོད་རེད་ཟེར་གོ་རེད་ད། དེ་ནས་སྒྲུང་གི་བརྒྱུད་རིམ་གྱི་ནང་ལོགས་ལ་ཨ་ནི་ཁོང་ཚོ་གི་གལ་ཆེ་ཤོས་ཅིག་ག་རེ་ལབ་འདུག་ལབ་ན། བསམ་བློ་བཏང་དགོས་ཡ་དང་དེ་ནས་རིག་པ་འཕེལ་ཡ་ཡོད་རྒྱུ་གི་དེ་འདྲའི་གི་སྒྲུང་གི་ནང་ལོགས་ནང་དོན་དེ་འདྲ་བླུགས་ཐུབ་ན་ཡག་པོ་འདུག་ཟེར་གི་འདུག་དེ་ནས་མཐའ་མ་དེ་ཨ་ནི་ཁོ་རང་ཚོ་གི་བརྗོད་བྱའི་ཚིག་གི་ཆ་ནས་བྱས་ན་གཟུགས་པོ་གི་ཆ་ཤས་དང་དེ་འདྲ་ངོ་སྤྲོད་བྱེད་ཡ། དེ་ནས་གཟུགས་པོ་ཆ་ཤས་ངོ་སྤྲོད་བྱེད་དུས་ཐམ་པ་ཡང་ནང་ལོགས་ཀྱི་རུས་པ་དང་བྱེ་བྲག་རེ་རེ་ནས་ཤ་གནད་རེ་རེ་ནས་མིང་སྤྲོད་བྱེད་མ་དགོས་ཡ་ཅིག་སྤྱིར་བཏང་གི་ཆ་ནས་ངོ་སྤྲོད་ཅིག་བྱས་བཞག་ན་ཡག་པོ་འདུག་ད་ཁོ་གི་འཛིན་གྲྭ་གསུམ་པའི་སྐབས་ཐོག་ལ་འདིའི་སྐབས་ཐོག་ལ་མང་ཆེ་ཤོས་དེ་ནང་དོན་ལ་ཤུགས་ཆེ་དེ་རྒྱག་གི་འདུག་ཁོང་ཚོ་གི། དེ་ནས་ད་ལྟ་གི་མཚན་ཉིད་བརྟག་པ་འདི་གི་ལ་ནི་འཛིན་རིམ་གསུམ་པ་འདི་ལ་ངས་སྒྲུང་དེབ་དཔེ་མཚོན་གཉིས་འཁྱེར་ཡོད། གཅིག་དེ་དབྱིན་ཇི་གི་ཊའི་ཊ་ནིག་ཟེར་གི་སྒྲུང་དེ་གཅིག་དེ་ནས་བོད་ཡིག་ནང་ལོགས་ལ་གཟིམ་གཡོག་ནོར་ཆུང་ཟེར་གཅིག་འདུག་དེ་གཉིས་འཁྱེར་ཡོད། ཨ་ནི་དེ་གཉིས་དེ་ང་ཚོ་གི་གནས་ཚད་ཀྱི་མཚན་ཉིད་དང་མཐུན་གི་འདུག་མི་འདུག་དེ་ང་ཚོ་གི་བརྙན་རྗེས་མ་གི་ནང་ལོགས་ལ་ནི་ང་ཚོ་རེ་རེ་བྱས་ནས་ལྟ་འོ། ཐུགས་རྗེ་ཆེ།